ལགས་སོ། ཨོ་དེ་རིང་ཁག་པོ་རེད། ཨོ་ཡ། ཡ། ཁོ་རང་གསུམ་རེད། ལྷག་པར་དུ་གཞོན་སྐྱེས་མང་པོ་ཞིག་ཕེབས་འདུག་དེ་ཞེ་དྲག་གི་ཚོར་བ་ང་རང་ཡིན་ན་སྐྱིད་པོ་བྱུང་། གང་ཡིན་ཟེར་ན་བོད་རིགས་སྤུན་ཟླ་མང་པོ་ཞིག་དེ་འདྲའི་ཚུར་འཛོམས་ཡ་ཡོད་པ་དེ་ང་རང་ཚོ་ཞེ་དྲག་གི་ད་ག་སོ་དགའ་ཚོར་ཆེན་པོ་ཡོང་གི་འདུག་སོ་སོའི་མི་རིགས་དང་སོ་སོའི་དེ་ཡིན་དུས་ཙང་ནས་རང་བཞིན་གྱི་སེམས་ནང་སེམས་ཐག་ཉེ་པོ་ཞིག་སེམས་ཐག་ཉེ་པོ་ཡོད་དུས་དགའ་ཚོར་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ལྷག་པར་དུ་གཞོན་སྐྱེས་མང་པོ་ཞེ་པོ་ཞིག་དེ་ད་འདུག་སེ་སླེབས་ཐུབ་པ་བྱུང་ཤག་དེ་ང་ཞེ་དྲག་དགའ་པོ་བྱུང་། ཨ་ནི་ག་སོ་རེད། ཅིག་དེ་གོ་སྒྲིག་གནང་མཁན་དེ་ཚང་མས་ཞེ་དྲག་གི་ཚགས་ཚུད་པོ་གནང་གི་ཡོད་ས་རེད། བྱས་ཙང་དེ་རིང་ཚ་བ་ཆེན་པོ་ཞེ་པོ་ཅིག་འདུག་སྤྱིར་བཏང་ཚ་ཚད་ད་40་ཟིན་འགྲོ་བྱེད་ཀྱི་ཡོད་ས་རེད། ཡིན་ནའི་ཚང་མས་དཔེ་གལ་ཆེན་པོ་བྱས་ནས་གཙོ་བོ་དེ་ནི་ད་རྒྱལ་བ་རིན་པོ་ཆེ་ནས་དད་པ་དང་གུས་བརྩི་འདི་སྐུ་མདུན་གྱི་དཔེ་ཐུགས་རྗེ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ལྷག་དཀར་དེ་འདྲ་གནང་གི་ཡོད་རེད་བ། ཐོག་མར་མི་བོད་ནས་འགོ་ཚུགས་སོང་བ་དེ་ད་ང་ཚོ་བཙན་བྱོལ་ནང་ལ་ཡིན་ནའི་མཇུག་སྐྱོང་རུ་བྱས་བྱས་ང་ཚོ་བོད་པ་ཚང་མ་དཔེ་ག་སོ་རེད། མདོ་དབུས་ཁམས་གསུམ་ཚང་མས་རུབ་རུབ་བྱས་ནས་དཔེ་འདི་གནང་ཡག་གི་དེའི་དགའ་སྟོན་གྱི་ཉིན་མོ་ཅིག་ཡིན་དུས་འདི་ཕྱོགས་གཅིག་ནས་སྐལ་བ་བཟང་པོ་ཅིག་ངོས་འཛིན་ཞུ་གི་ཡོད། ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ། ང་ཚོས་དེ་ལ་ཡ་ལྷག་དཀར་ད་ནམ་རྒྱུན་གཞས་འཁྲབ་གནང་མཁན་ཞིག་རེད་བ། ཕལ་ཆེ་བ་ཅིག་གཞོན་སྐྱེས་ཆགས་དུས་ངས་དེ་ནས་འདི་ག་སོ་ད་དེ་ལ་མང་པོ་ཅིག་དང་བླངས་ལ་འདུག་སེ་ཆུང་ཆུང་ནས་ཨ་ནི་འཚར་ལོངས་བྱེད་སླེབས་མཁན་དང་ཡང་ཁག་ཅིག་རྒྱ་གར་ནས་འདུག་སེ་སླེབས་ཡོང་མཁན་དེ་འདྲ་མང་པོ་ཅིག་ད་གང་ལྟར་དེ་ལ་ཡ་པེ་རི་སི་ནང་ལོགས་ལ་སྒོར་གཞས་ནང་ལ་མཉམ་ཞུགས་གནང་འདུག་ག་སོ་བརྒྱ་ཆ་90་ལྷག་ཞིག་གཞོན་སྐྱེས་ཆགས་རེད། ཁོང་རྣམ་པ་ཚོ་ལ་ཡ་རུང་རྗེས་ཀྱི་ཁ་བརྡ་ལབ་ཚུལ། ཨ་ལས། ད་དེ་དཔེ་ཡག་པོ་རེད་འདུག་བ། ང་ཚོ་བོད་པ་གཞོན་སྐྱེས་མང་པོ་ཞེ་པོ་མཐོང་དུས་དམིགས་བསལ་དགའ་པོ་ཚོར་ཡོང་གི་འདུག་ད་ང་ཚོ་བོད་ཀྱི་མ་འོངས་པ་ཟེར་ཡ་དེ་ང་ཚོ་གཞོན་སྐྱེས་དེ་གས་ཀྱི་ད་མ་འོངས་བོད་ཀྱི་སོན་རྩ་ཟེར་གི་རེད་བ། གཞོན་སྐྱེས་དེ་གས་ཀྱི་བྱེད་དགོས་ཀྱི་ཡོད་རེད་བ། མ་འོངས་པའི་བོད་དེ་ག་བ་ཡག་པོ་ཅིག་ཕྱོགས་ག་འདྲ་ཅིག་འགྲོ་མ་འགྲོ་གཞོན་སྐྱེས་ལ་རག་ལས་ཀྱི་ཡོད་རེད། བྱས་ཙང་གཞོན་སྐྱེས་ཚང་མ་ལོ་ཕན་ཚུན་ངོ་ཤེས་པ་ཆགས། ཕན་ཚུན་གྲོགས་པོ་ཆགས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ད་ནི་ལྷག་དཀར་གྱི་དེ་འདྲས་རུག་རུག་བྱས་ཡ་དེ་ཨ་ནི་གཞོན་སྐྱེས་ཚོ་ཕན་ཚུན་ཐུག་ཡ་དང་ངོ་ཤེས་པ་ཆགས་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་ཕྱི་ནམ་རྒྱུན་ཕྱི་རྒྱལ་ལུང་པའི་ནང་བྲེལ་བ་ཚ་པོ་བྱས། ལྷག་དོན་དུ་གྲོང་ཁྱེར་ཆེན་པོ་དེ་འདྲའི་ནང་ལ་མི་ཐུག་ཟེར་དེ་ཁག་པོ་ཞེ་པོ་རེད། ཟླ་བ་གཅིག་གཉིས་གཉིས་ནས་དུས་ཚོད་བཟོ་དགོས་རེད། དེ་བཟོས་ནས་ཐུག་ཐུབ་ལ་མ་ཐུབ་རེད་བ། ད་དེ་འདྲས་བྱས་དཔེ་ཡག་པོ་རེད་ཤག་ཨ་ནི་གཙོ་བོ་དེ་གཞོན་སྐྱེས་ཚོས་ད་རྒྱལ་བ་རིན་པོ་ཆེས་རྟག་པར་བཀའ་ཕེབས་པ་ནང་བཞིན་ང་རང་ཚོ་ཤེས་ཡོན་གྱི་ཐོག་ལ་དཔེ་ཤུགས་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཤེས་ཡོན་དེ་དཔེ་ད་ང་རང་ཚོ་དེ་དཔེ་ཕ་མེས་ནས་ཡོད་པའི་ཅིག་བོད་པའི་ད་སྲོལ་རྒྱུན་གྱི་ནང་ཆོས་དང་འབྲེལ་བའི་ཤེས་ཡོན་ད་ཡིན་པ་བྱས། དེའི་ཐོག་ལ་ད་ལུང་པ་ཡར་ཐོན་ཅན་དེ་འདྲས་སླེབས་དུས་ཙང་ནས་ལས་ཀ་བྱས་མི་སོ་སོའི་འཚོ་གོས་དེ་བྱེད་དགོས་རེད་དེ། དེང་དུས་ཤེས་ཡོན་གོ་སྐབས་ཞེ་པོ་ཅིག་ཡོད་རེད་བ། ད་འདི་ང་ཚོ་དཔེ་དམ་འཛིན་བྱས་ནས་ང་ཚོ་བོད་རང་དབང་སླར་གསོ་བྱས་ཏེ་གཞོན་སྐྱེས་ཚོས་བྱེད་དགོས་ཀྱི་ཡོད་རེད། གཞོན་སྐྱེས་ཚོས་བྱེད་ཡག་གི་ལག་ཆ་དེ་མ་བཟུང་ནས་དེང་དུས་ཀྱི་ཤེས་ཡོན་དེ་དགོས་ཀྱི་འདུག་བ། ང་ཚོ་བོད་དེང་དུས་ཀྱི་ཤེས་ཡོན་གྱིས་ཕོངས་ནས་བོད་རྒྱལ་ཁབ་ཤོར་བ་རེད་བ། བྱས་ཙང་དེ་ཡིན་དུས་ད་གོ་སྐབས་དེ་འདྲས་ཡོད་རེད། ཨ་ནི་ལུང་པ་འདུག་བ་ལ་ཡ་ད་ནུབ་ཕྱོགས་རྒྱལ་ཁབ་ལྷག་དོན་དུ་ཧྥ་རན་སི་ལྟ་བུའི་རྒྱལ་ཁབ་ལ་རེད། ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་ད་གཞན་པ་བཞུགས་མཁན་ཡིན་ན་ཚང་མར་ག་བ་ཡིན་ནའི་རེད། ད་གང་ལྟར་ཤེས་ཡོན་གྱི་གོ་སྐབས་དམ་འཛིན་བྱས་ནས་ང་རང་ཚོ་བོད་པའི་མི་རིགས་ཤེས་ཡོན་ཡོད་ན་བོད་པའི་ད་ག་སོགས་འཐབ་རྩོད་དེ་གནས་ཀྱི་རེད། ཤེས་ཡོན་མེད་པ་ཡིན་ན་ཨ་ནི་རང་བཞིན་གྱིས་བོད་མི་རིགས་ཟེར་སིམ་འགྲོ་ཡ་གི་ཉེན་ཁ་ཞིག་འདུག་བ། བྱས་ཙང་འདི་འདྲ་ཡིན་དུས་གཞོན་སྐྱེས་ཚོའི་ཐོག་ནས་ཡག་པོ་ཞེ་དྲག་ཡོད་རེད། ད་དུང་དཔེ་ཤུགས་རྒྱབ་བྱས་ཤེས་ཡོན་ཐོག་ལ་ང་ཚོ་དུས་རྒྱུན་ཆོག་ཤེས་དུ་མ་སོང་མ་བྱས་པ་བྱས་ནས་ནུས་པ་གོང་ནས་གོང་དུ་སྤེལ་བྱས་ནས་རེད་བ། ཨ་ནི་འདུག་སེ་གནང་ན་སྒེར་སོ་སོའི་མི་ཚེ་སྐྱིད་པོ་དང་འཚོ་བ་ཡག་པོ་ཡོང་ཡ་ཕན་གྱི་རེད། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཞབས་འདེགས་འདི་སྒྲུབ་ཐུབ་ཀྱི་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡིན་ན་དེ་སྒྲུབ་ཐུབ་ཀྱི་རེད། ཨོ་དེ་ཞུ་ཡ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བོད་པ་ཡིན། ང་བོད་པ་ཡིན་ཞེས་པའི་དེ་ཡུ་ཊུབ་ཀྱི་ཅེ་ནལ་དེ་བརྒྱུད་ནས་དེ་རིང་སྐྱབས་རྗེ་གླིང་རིན་པོ་ཆེ་ལ་བོད་པའི་ཆོས་དང་རིག་གཞུང་རེད། ད་ག་ནང་བཞིན་དུ་སྐད་དང་ཡི་གེ་སྐོར་ལ་བཅར་འདྲི་བྱེད་ཡས་པའི་གོ་སྐབས་གནང་བ་དེ་རིན་པོ་ཆེ་ཐུགས་རྗེ་ཆེ། ལགས་སོ། དེ་ཡང་དེ་ཡང་ང་གོ་སྐབས་གནང་བ་ཐུགས་རྗེ་གནང་། རིན་པོ་ཆེ་ཐུགས་རྗེ་ཆེ། ངའི་དྲི་ཡ་དེ་ག་རེ་ཡིན་ལབ་ཡིན་ན། ད་ད་ལྟ་བོད་པའི་གི་ཆོས་དང་རིག་གཞུང་ལ་ཡོད་དོ། རེད་རེད། འོ་དེ་གལ་ཆེ་ལུགས་ག་ཚད་ཆགས་ཡོད་རེད། ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕྲུ་གུ་ཆུང་ཆུང་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལོགས་ནས་ཆོས་དང་རིག་གཞུང་དེ་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་མཐོང་མཁན་མང་པོ་ཞིག་སླེབས་ཡོང་གི་འདུག་བ། རེད། ད་བོད་པའི་ཆོས་དང་རིག་གཞུང་དེ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་གང་ཡིན་ཟེར་ན་བོད་པའི་ཆོས་དང་རིག་གཞུང་དེ་བོད་པའི་རིག་གཞུང་གི་རྩ་བ་དེ་བོད་ཀྱི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཐུག་བསྡད་ཀྱི་འདུག་བ། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བསླབ་བྱ་དེ་ཨ་ནི་དཔེ་བྱམས་སྙིང་རྗེ་གཞི་རྩ་བཟུང་བའི་ཨ་ནི་ཅིག་ཕ་གིའི་ཅིག་གཞན་ཕན་གྱི་བསམ་པ། དེ་འདྲའི་གི་ད་ཞེ་པོ་ཅིག་གི་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡོད་པ་ཡིན་དུས་ཙང་ནས་འདི་འཛམ་བུ་གླིང་གི་ཞི་བདེ་ཟེར་བསྐྲུན་ཡག་གི་ཆ་རྐྱེན་གཙོ་བོ་དེ་ནས་ཡོང་གི་འདུག་འཛམ་གླིང་ཞི་བདེ་ཟེར་ནས་ཚང་མ་ལོག་ཤེས་ཀྱི་ཡོད་རེད་བ། འཛམ་བུ་གླིང་ག་དུས་སྐྱེ་ས་ཞི་བདེའི་གཟེངས་རྟགས་ཟེར་ཕུལ་གྱི་འདུག་བ། ཟེར་དེ་ཕུལ་ཡག་དེ་ཞི་བདེ་ལ་དགའ་བོ་ཡོད་ཙང་མི་གང་ཞི་བདེ་ལ་དགའ་བོ་ཡོད་པའི་རྟགས་གསལ་པོ་དེ་ནས་ཐོན་པ་རེད། ད་ཞི་བདེ་ཡོང་ཡག་དེ་ག་རེ་ལ་བརྟེན་ཡོང་གི་ཡོད་ཟེར་ན་གཙོ་བོ་དེ་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དེའི་ཐོག་ནས་ཞི་བདེ་ཡོང་ཡག་གི་ཨ་ནི་བས་ག་ཟེར་དགོས་རེད། ད་ཆ་རྐྱེན་གཙོ་བོ་དེ་ནས་བསྐྲུན་ཐུབ་ཀྱི་རེད། རྒྱ་གར་ལ་ཡིན་ནའི་མ་ཧཱ་ཏྨ་གྷན་དྷི་གིས་རྒྱ་གར་གྱི་རང་དབང་སླར་གསོ་བྱས་ཚང་མ་འཚེ་མེད་ཞི་བའི་ལྟ་གྲུབ་གཞི་ལ་བཞག་ནས་བྱུང་བ་རེད། འདི་ཡིན་དུས་འདི་ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་གཏིང་ཟབ་ཤོས་ཅིག་ནང་པའི་སངས་རྒྱས་པའི་ཆོས་ཀྱི་ནང་ཡོད་དུས་བོད་ཀྱི་ཆོས་དང་རིག་གཞུང་འདི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་འཛམ་བུ་གླིང་གི་ཞི་བདེ་བསྐྲུན་ཐུབ་ཡག་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་འདི་ང་རང་ཚོ་བོད་པ་ཚོས་ད་ལྟའི་ང་རང་ཚོ་ད་སྔོན་ཚོ་ཆོས་རྒྱལ་ཚོའི་སྐབས་ནས་བྱས་ཞེ་པོ་ཅིག་གི་ང་ཚོ་སངས་རྒྱས་ཀྱི་ཆོས་གཏིང་ཟབ་པོ་བཀའ་བསྟན་འགྱུར་གྱིས་མཚོན་པའི་མང་པོ་ཞེ་པོ་ཅིག་ཚུར་བསྒྱུར་བྱས་ནས་ང་རང་ཚོ་ཡོད་རེད། ད་ལྟ་བར་དུ་ང་རང་ཚོ་དངོས་གནས་དཔེ་མི་ཉམས་རྒྱུན་འཛིན་བྱས་ནས་ཞེ་དྲག་ཡག་པོ་བྱུང་ཡོད་རེད། ཨ་ནི་མི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ལ་ཡིན་ཡང་ང་ཚོ་དཔེ་ད་དེ་རིང་ཁ་སང་སྔ་མ་བོད་ལ་ཡོད་པ་ནང་བཞིན་གྱི་དཔེ་ཕྱོགས་གཅིག་ནས་དེ་ལས་ལྷག་པ་འདྲ་པོ་ཅིག་དེ་འདྲས་ཡོད་རེད་ཙང་ནས་འདི་ང་རང་ཚོའི་བོད་རིགས་ཚང་མ་ལོག་གི་ཨ་ནི་ལོ་གཞོན་གཞོན་སྐབས་ལ་ཏོག་ཙམ་དོ་སྣང་མ་ཡོང་ད་ཡོང་སྲིད་ཀྱི་རེད་བ། ད་རེད་རེད། རེད་དེ་རིམ་པས་རིམ་པས་ལོ་ཡར་ཆེར་འགྲོ་དུས་བྲོ་བ་འདྲ་པོ་ཏན་ཏན་ཡོང་གི་རེད་བསམ་ང་རང་ཡིད་ཆེས་ཡོད། ཨ་ནི་གཞོན་སྐྱེས་ནང་ལ་ཡང་མང་པོ་ཅིག་དོ་སྣང་ཡག་པོ་བྱེད་ཀྱི་འདུག་བྱས་ཙང་དེ་ཡིན་དུས། ཨ་ནི་དེའི་ཐོག་ལ་ཡང་གཞོན་སྐྱེས་ཚང་མས་ཐུགས་སྣང་དོ་སྣང་ཡག་པོ་བྱས་ན། ང་རང་ཚོའི་ཨ་ནི་འཛམ་བུ་གླིང་ལ་ངོམ་ཡག་རེད་པ་ད་འདི་རེད་འདུག་བ། རེད་ད། ག་སོ་ད་ཅིག་དགོས་རེད་པ་ད། ཨོ་རེད་རེད། བྱས་ཙང་དེ་ཡིན་དུས་འདི་ང་ཚོ་འཛམ་བུ་གླིང་ལ་ཞབས་འདེགས་འཛམ་བུ་གླིང་ལ་ང་ཚོ་ལེགས་སྐྱེས་ཆེ་ཤོས་དེའི་ཐོག་ནས་ཕུལ་ཐུབ་ཡོད། བྱས་ཙང་འདི་ཚང་མ་ཐུགས་སྣང་གནང་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡོད། ངས་དེ་གཞན་དག་དེ་ག་རེ་ལབ་ན་ད། སྐྱབས་རྗེ་གླིང་རིན་པོ་ཆེ་ལབ་དུས་ཡང་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རེད། བླ་མ་གལ་ཆེན་པོ་ཞེ་པོ་རེད་ཟེར་མི་མང་པོ་ཅིག་ཧ་གོ་གི་རེད། ཡིན་ནའི་ལས་སྐྱབས་རྗེ་གླིང་རིན་པོ་ཆེ་གི་ཡབ་དང་ཡུམ་སུ་རེད། ས་ཆ་ག་པར་འཁྲུངས་པ་རེད། ཡང་དེ་འདྲའི་འདྲ་བོ་ཞིག་དེ་སྐུ་ཚེ་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ་ལགས་སོ། ད་ང་ལོ་རྒྱུས་ང་རང་ལོ་རྒྱུས་བཤད་ཟིན་བདེ་པོ་ཟེར་མི་འདུག་ལ་ཞེ་པོ་བཤད་ཤེས་ཀྱི་མི་འདུག་ང་དེ་རྡ་རམ་ས་ལ་སྐྱེས་པ་རེད་སྔོན་མ། རྡ་རམ་ས་ལ་85ལོར་སྐྱེས་བྱས་ང་འོང་འདུག་བྱས། ཨ་ནི་རྗེས་ང་སྐྱེས་ཚར་ཚར་དེ་ཨ་མ་ལགས་གཤེགས་འདུག་བ། ཨ་མ་ལགས་གཤེགས། ཨ་ནི་པཱ་ལགས་ཀྱིས་ང་བུ་གསོ་ཁང་TCVསློབ་གྲྭ་ལ་ཡར་ཕུལ་བ་ཟེར། ད་ང་ཚོ་འདི་འདྲ་ཟེར་བརྗོད་རེད། ཨོ་རེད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 ། ཕ་མས་གཏམ་ཧ་དུས་དུས་ཨ་ནི་ཡར་ཕུལ་བྱས་བརྗོད་རེད། དེ་འདྲ་བྱས་བུ་གསོ་ཁང་སློབ་གྲྭ་དེ་ཡར་བཞག་ནས་བཞག་ནས་ཨ་ནི་དེ་ནས་སྐུ་གོང་མའི་བླ་བྲང་གི་ཁོང་ཚོས་ཡང་སྲིད་རྩད་གཅོད་བྱེད་མཁན་ཚོས་ཨ་ནི་དེ་གའི་སྐུ་མདུན་ལ་ཡར་ཐུགས་ཐག་བཀའ་སློབ་ལམ་སྟོན་ཞུས། ཐུགས་དམ་ཞུས་ནས་ཨ་ནི་ངའི་མིང་ཐོ་ཐོན་པ་རེད་བ། ཨ་ནི་ཁོང་ཚོས་ཕ་གི་སློབ་གྲྭ་ནས་རྡ་རམ་ས་ལའི་ང་ཚོ་ད་རྡ་སྟེང་བོད་ཁྱིམ་ཞུ་ཨ་པར་TCVཟེར་གི་རེད་བ། དེ་ཨ་ནི་87ལོར་རྙེད་པ་རེད། རྙེད་བྱས་ནས་ཨ་ནི་སྐུ་གོང་མའི་བླ་བྲང་ཚུར་རྡ་རམ་ས་ལ་ཡི་གེ་གདན་འདྲེན་ཞུས་ནས་ཨ་ནི་རིམ་པས་ཨ་ནི་གདན་ས་འབྲས་སྤུངས་ལ་ང་ཚོ་གདན་ས་འབྲས་སྤུངས་རེད་བ། འབྲས་སྤུངས་ལ་ཆོས་ཞུགས་བྱས། ཨ་ནི་འདུག་བྱས་ནས་སློབ་གཉེར་བྱས་ནས་ཨ་ནི་མཐའ་མ་2016ལོ་ལ་ཨ་ནི་དགེ་བཤེས་དམ་བཅའ་བཞག་བྱས། ཨོ་ཨ་ནི་དེ་ནས་འདུག་བྱས་ད་ད་ལྟ་བར་དུ་ཨོ་འདུག་བྱས་གནས་བསྡད་ཡོད། ངས་དྲི་བ་གཞན་དག་དེ་ག་རེ་ཡིན་ལབ་ན། དེ་སྔའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མདུན་ལ་དེ་ཀརྨ་པ་དང་ཁྱེད་རྣམ་པ་གཉིས་ཐེངས་མ་གཅིག་མཇལ་འཕྲད་བྱས། དེའི་སྐབས་སུ་གོང་ས་མཆོག་གིས་ད་ང་ལོ་རྒན་པ་ཆགས་པ་རེད། ང་མ་བཞུགས་པའི་སྐབས་སུ་ཡིན་ན་ལ་ཁྱེད་རང་རྣམ་པ་ཚོས་མ་འོངས་པའི་བོད་པ་ཚོའི་འགན་འཁུར་དགོས་རེད་ད་ཟེར་དེ་འདྲས་ཀྱིས་གསུངས་པ་དེ་ངས་གློག་བརྙན་དེ་འདྲས་ཀྱི་ནང་ལོགས་ལ་མཐོང་མྱོང་ཡོད། དེ་ཡིན་པ་སོང་ཙང་སྐབས་དེ་དུས་རིན་པོ་ཆེ་ལ་ཚོར་སྣང་འདྲ་བོ་དང་ག་རེ་བྱུང་ཡོད་ན། ལགས་སོ་ལགས་སོ། ད་དེ་འདི་འདྲས་ཀྱི་ད་ལྟ་བི་ཌིའོ་ཅིག་ལྟད་མོ་ཅིག་བཟོས་ཡོད་རེད། ཕྱི་རྒྱལ་ཅིག་གིས། ཕྱི་རྒྱལ་དེ་གི་དང་པོ་དེ་གི་དེ་དུས་རྡ་རམ་ས་ལ་ཕོ་བྲང་གི་ནང་ལ་ཚན་རིག་གི་ཚོགས་འདུ་ཚུགས་ཡོད། ཨ་ནི་ཕྱི་རྒྱལ་དེ་གི་འདུག་བྱས་ནས་སྐུ་མདུན་ཡ་འདུག་བྱས་ཡི་གེ་ཨ་ནི་སྐུ་མདུན་བཀའ་སློབ་གནང་བྱས་ནས་ཨ་ནི་ཀརྨ་པ་རིན་པོ་ཆེ་གདན་འདྲེན་ཞུ་ཆོག་པ་ཞིག་བཀའ་སློབ་བཀའ་མོལ་གནང་ཞུ་བའི་པར་ཅིག་བི་ཌིའོ་ཅིག་རྒྱག་དགོས་འདུག་ཞུས་པ་རེད་ས། ཨ་ནི་སྐུ་མདུན་གྱི་དྲུང་ཆེ་མར་བཏང་གནང་ཤག་ཨ་ནི་དེ་འདྲས་ཅིག་ཡོད་རེད། དེ་དུས་ཁྱེད་རང་ཡར་ཤོག་ཟེར་ནས་ཨོ་འདུག་སེ་བྱུང་བ་ད་དེ་བྱུང་ཡོད། ཨ་ནི་དེ་ནང་གི་བཀའ་སློབ་དེ་ད་ངས་ཞུ་དགོས་ཡ་མ་གཏོགས་བི་ཌིའོ་ནང་ག་རེ་ཐེབས་པ་ཁྱོད་ཚོ་གཟིགས་ཀྱི་ཡོད་རེད་བ། ད་ག་རང་རེད་མ་གཏོགས་གཞན་པ་དེ་ནི་དེ་ལས་སྤྲོས་པ་ངས་ཞུ་ཡ་གང་ཡང་མེད། ཨ་ནི་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ང་ཚོ་ཚང་མ་སོ་སོའི་ད་བླ་མ་རེད། དགེ་རྒན་རེད། དཔོན་པོ་རེད། ད་ཞེ་པོ་བརྩི་བཀུར་ཡོད་རེད་བ། སྐབས་དེ་དུས་ཨ་ཁ་ཐུག་དེ་ག་སོ་རེད། ད་ཞེད་སྣང་ཅིག་ཡོད་རེད་བ། ད་ག་རེ་ཡིན། ད་གའི་བསམ་བློ་ཞེད་སྣང་ཁོ་རེ་ཨ་ལེ་ཞུ་ཤེས་ཡ་གང་ཡང་མི་འདུག་ཡིན་ནའི་བཀའ་སློབ་ཞེ་པོ་ཅིག་གི་ཟབ་པོ་གནང་ཡོད། འདི་དང་བཀའ་སློབ་ཟབ་པོ་གནང་དེ་ཚོས་དཔེ་དུས་རྟག་ཏུ་བསམ་བློ་བཏང་བྱས་ནས་ཨ་ནི་ཅིག་དེ་སོ་སོ་ཡིན་ནའི་གང་ཐུབ་ཐུབ་ཀྱི་ད་སྐུ་མདུན་ཞབས་ཕྱི་སྒྲུབ་ཐུབ་ཡ་གི་སྨོན་ལམ་དང་རེ་བ་ཞུ་གི་ཡོད། འོ་དེ་འདྲ་ཡིན། དྲི་བ་གཞན་པ་གཅིག་དེ་ག་རེ་ཡིན་ལབ་ན། ཉེ་ཆར་དེ་ལ་བོད་དང་ཧི་མ་ལ་ཡ་རིག་གཞུང་དུས་སྟོན་ལབ་ཡ་ཞིག་སྲུང་བརྩི་བྱས་པ་རེད། དེའི་སྐབས་སུ་ང་ཚོ་བོད་པའི་སྤྱི་ཚོགས་དེ་སྤྱིར་བཏང་མི་རིགས་དེ་གི་གོམས་གཤིས་ལབ་ན་ག་འདྲ་འདྲ་བོ་ཡིན་ན་དེ་སྔོན་གང་བྱུང་མང་བྱུང་གཡུག་བཞག་ཡ་གི་སྤྱོད་ལམ་ཞིག་འདུག་བ། དེ་ཡིན་ན་ཞེ་དྲག་དེ་སྡུག་ཅག་རེད་ཤག་དེའི་སྐབས་སུ་ཡིན་ན་གད་སྙིགས་ཞེ་དྲག་མང་པོ་སྤུངས་པ་དེ་འདྲ་བྱུང་ཤག་དེ་གཅིག་པོ་ཡིན་ས་མ་རེད། འཛམ་བུ་གླིང་ག་ས་ག་ལ་བསྡད་མཁན་བོད་པ་མང་པོ་ཅིག་གིས་ཡང་གད་སྙིགས་གང་བྱུང་མང་བྱུང་གཡུག་བསྡད་ཡས་ཀྱི་སྤྱོད་ལམ་དེ་གང་ཟག་ངན་པ་བྱོས་ས་རེད། དེའི་རྐྱེན་པས་ཡང་ཕྱིའི་མིག་གི་མཐོང་སྣང་ལ་ཡི་བོད་པ་དང་སེམས་ཁམས་ལ་ཡི་དེ་ལ་ཡང་ཉམས་ཆག་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་འདུག་དེའི་སྐོར་ལ་ཡང་བཀའ་སློབ་གནང་མཁན་ཞིག་གནང་རོགས་གནང་། ད་དེ་ང་ཚོ་རེད། མི་མང་པོ་འཛོམས་བྱེད་དུས་རང་བཞིན་གྱི་དེ་འདྲས་ཅིག་ད་ཟ་ཡ་འཐུང་ཡ་རོགས་བྱས་དེ་འདྲས་བྱས། ཨ་ནི་ཁོ་དེ་ཤོག་སྒམ་འདྲ་བོ་ད་དཔེར་ན་བིས་ཀིཊ་པགས་པ་འདྲ་བོ་ད་ད་ཆུ་འགྱིག་དམ་དེ་འདྲས་མང་པོ་ཅིག་བྱེད་ཀྱི་འདུག་བ། དེ་ད་མི་འདུ་འཛོམས་བྱས་རྒྱལ་ཁབ་ཚང་མའི་ནང་འདུག་བ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དཔེ་ཆེན་པོ་རེད་དེ། ཁོ་དེ་ཕར་ཟ་དུས་ཟས་ཨ་ནི་གཡུག་དུས་ཕར་གཡུག་ས་དེ་ཏག་ཏག་གཡུག་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད་པ། བྱེད་ཤེས་དགོས་ཀྱི། དེ་མེད་ན་ཨ་ནི་མི་དེ་ཏོག་ཙམ་ཅིག་ག་རེ་ཟེར་བ་རེད། ཤེས་ཡོན་ཆུ་ཚད་མེད་པ་དང་། ད་ག་ནང་བཞིན་གྱི་ཁོ་ཕ་གིའི་ཁོར་ཡུག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་གི་ཕ་གིའི་ག་ཟེར་བ་རེད། ད་སེམས་ཁུར་མེད་པ་འདྲ་བོ་ཅིག་ད་ཆགས་ཀྱི་ཡོད་རེད་པ། ད་མི་ཆེད་མངགས་ཀུན་སློང་ད་ཡོད་མ་རེད་པ། མི་དེ་གི་འཛམ་བུ་གླིང་གནོད་པའི་ལས་ཀ་ཅིག་ངས་བྱེད་ཀྱི་ཡིན་བསམ་ཀུན་སློང་ད་ཡོད་མ་རེད་དེ། ཁོ་རང་བཞིན་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་ཚོས་ཅིག་ཕ་གིའི་ག་ཟེར་བ་རེད། ད་སོ་སོ་ནམ་རྒྱུན་ནས་གཙང་མ་བྱེད་ཡག་པོ་དེ་གལ་ཆེན་པོ་རེད་ཤག་གཙང་སྦྲ་ཡག་པོ་བྱས་ན་ཨ་ནི་ག་བ་ཡིན་ནའི་ཅིག་དེ་སོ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 འི་ཟས་ཨ་ནི་སོ་སོའི་གཙང་མ་བཟོ་ག་རྒྱ་ཆེན་པོ་འགྲོ་མ་འདུག་སོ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 འི་ཕ་གིའི་ཡིན་སོ་སོའི་ཟས་པ་དེ་སོ་སོའི་ཏག་ཏག་ཕར་གཙང་མ་བཟོ་ཐུབ་ན་དེ་དཔེ་གལ་ཆེན་པོ་འདུག་བ། ཨ་ནི་དེ་འདྲའི་ཁོར་ཡུག་གཙང་མ་དེ་རིགས་ཀྱི་ད་ཁོར་ཡུག་དཔེ་གལ་ཆེན་པོ་རེད་བ། ཁོར་ཡུག་གི་རྐྱེན་པས་ད་ཆུ་ལོག་ས་ཡོམ་ཨ་ནི་ཅིག་མེ་ཤོར་ཡ། ད་ཅིག་དཔེར་ན་ཚ་བའི་དྲོད་ཆེན་པོ་དེང་སང་དྲོད་ཚད་ད་སྤྱི་ཟླ་6་པའི་ཟླ་མཇུག་ལ་པེ་རི་སི་དེ་འདྲའི་ཚ་བ་དངོས་གནས་བྱས་ན་ཡོད་མ་རེད་བ། དེ་ཚང་མ་ཁོར་ཡུག་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་བ། ཁོར་ཡུག་འགྱུར་བ་འགྲོ་ཡ་དེ་སྤྱིར་བཏང་རྩ་བ་དེ་ལས་ལ་རེད། ད་དེ་གཏིང་ཟབ་པོ་ཅིག་སྐད་ཆ་རེད་བ། ཨོ་རེད། ཡིན་ནའི་མིའི་སྤྱོད་ལམ་འཁྱེར་སྟངས་མ་འགྲིག་པ་ཡོང་གི་འདུག་བ། ད་འདི་ཡིན་དུས་ང་རང་ཚོ་མི་ཚོས་ཕ་གིའི་ཁོར་ཡུག་གི་འགན་ཆེ་ཙམ་བླངས་བྱས་རེད་བ། ཨ་ནི་དེ་དོ་སྣང་ཆེ་ཙམ་བྱས་དཔེ་གལ་ཆེན་པོ་རེད། ནང་པ་སངས་རྒྱས་པའི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ནའི་ང་ཚོ་གཙང་མ་བྱས་དེ་དཔེ་གལ་ཆེན་པོ་སོང་། ཆོས་བྱེད་ཡ་གི་སྔོན་འགྲོ་ཁོ་རང་གནས་ཁང་བྱི་དོར་བྱ་བ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། དཔེ་དེ་གལ་ཆེན་པོ་ཞིག་གསུང་གོ། ཁོ་ལམ་རིམ་བློ་སྦྱོང་ཡིན་ནའི་དེ་གཙང་མ་བྱེད་བསྡད་པ་རེད། གཙང་མ་ཡག་པོ་བྱུང་བ་ཡིན་ན་ལྷ་དང་ཀླུ་དེ་ཚོ་དགའ་པོ་ཡོང་གི་རེད། དེ་ཡིན་ན་ཆར་པ་དུས་སུ་བབས་ཀྱི་རེད། ཨ་ནི་དཔེ་ཞིང་ཁ་སྟོན་ཐོག་ཏག་ཏག་སྐྱེ་ཐུབ་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཏན་ཏན་འབྲེལ་བ་ཡོད་རེད་བསམ་གྱི་འདུག་ད་རེས་ཁ་སང་ད་ཅིག་རང་བཞིན་འབྱུང་བའི་འཁྲུག་གི་གནོད་འཚེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཞིང་ཁ་དེ་ཚོ་ཏག་ཏག་སྐྱེ་མ་ཐུབ། ད་ག་ནང་བཞིན་ཆར་པ་དུས་ཐོག་ཏུ་མ་བབས་པ། ཨ་ནི་ཚ་བ་མ་སླེབས་གོང་ནས་ཚ་བ་སླེབས་ནས་དགུན་ཁ་གྲང་མོ་ཆགས། མ་རན་གོང་ནས་གྲང་མོ་ཆགས། ཆགས་དགོས་དུས་མ་ཆགས། དེ་ཚོ་ཚང་མ་ང་རང་ཚོ་བྱེད་སྟངས་མ་འགྲིག་པ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ངས་ཏིང་ཞེ་པོ་དེ་འདྲ་ང་ཚོ་བྱེད་མ་ཐུབ་ནས་གཙང་སྦྲ་བྱེད་ཡ་དང་ཅིག་ཕ་གི་ཁོར་ཡུག་གཙང་མ་ཉར་ཡ་དེ་ཚོ་ང་རང་ཚོ་རྦད་དེ་ལྷག་དོན་དུ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ཞེ་པོ་ཕེབས་ཀྱི་འདུག་བ། དེ་ཡིན་དུས་ང་རང་ཚོ་ཁོར་ཡུག་གཙང་མ་ཉར་ན་ང་ཚོ་འཛམ་བུ་གླིང་འདི་བསྡད་ནི་བསྡད་ཡོད་རེད་བ། ཨོ་རེད། འཛམ་བུ་གླིང་འདི་ནས་སྤོས་ནས་ལུང་པ་གླིང་ཕྲན་གཞན་པ་ཅིག་འགྲོ་ཡ་ནི་ང་ཚོ་ཡོད་མ་རེད་བ། དེ་ལས་འདི་ལ་ཤ་ཚ་ཆེན་གཙང་མ་ཡག་པོ་ཞིག་ཉར་ན་ང་རང་ཚོའི་རྗེས་མ་རྒན་འཁོགས་ཆགས་ཀྱི་རེད་ལ། ང་རང་ཚོའི་ཕ་ཚ་བུ་རྒྱུད་སྤུ་གུ་མང་པོ་ཡོང་གི་རེད་བ། ཁོང་ཚོ་ལ་ཡིན་ནའི་ཡག་པོ་ཡོང་གི་རེད་བ། ཨོ་རེད་རེད། དེ་དང་དེ་ཡིན་དུས་དེ་ཚང་མ་ལོག་པའི་གཙང་སྦྲ་གནང་ཡ་དེ་ད་དཔེ་གལ་ཆེན་པོ་འདུག་གཙང་སྦྲ་བྱས་པ་ཡིན་ན་སོ་སོའི་འཕྲོད་བསྟེན་ལ་ཕན་གྱི་རེད། རྒྱལ་ཁབ་ལ་ཕན་གྱི་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཞབས་འདེགས་འདྲ་པོ་ཅིག་ཆགས་ཀྱི་འདུག་ཡང་འདི་གཙང་མ་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ངས་དེ་ཡང་མཐའ་མ་དེ་ག་རེ་ཡིན་ལབ་ན། ང་ཚོ་ད་ལྟའི་དེ་བོད་པའི་སྤྱི་ཚོགས་དེ་ཡིན་ན། ག་འདྲས་ལབ་ད་ཉེ་བའི་ཆ་ནས་ཤོག་ཁག་གཉིས་ལྟ་བུ་ཆ་ནས་གཅིག་སྒྲིལ་གྱི་ནུས་པ་དེ་ཕྱོགས་གང་ཅིའི་ཐད་ནས་ག་ལ་གང་འཚམ་ཉམས་ཆག་འགྲོ་གི་འདུག་ཨ་བསམ་པའི་གི་ཚོར་སྣང་འདྲ་བོ་ཞིག་མི་མང་པོ་ཞིག་སླེབས་བསྡད་འདུག་དེ་ཡིན་པ་སོང་ཙང་བོད་པའི་ནང་ཁུལ་ལ་གཅིག་སྒྲིལ་བྱེད་དགོས་ཡའི་ཐོག་ལ་ཡང་བཀའ་སློབ་ཅིག་གནང་ན། ད་དེ་ཧ་ཅང་དཔེ་གལ་ཆེན་པོ་རེད་བ། ང་ཚོ་བོད་ཆོལ་ཁ་གསུམ་མི་རིགས་ཚང་མ་ལོག་དེ་ང་ཚོ་དེ་གི་ཚང་མ་དེ་ད་ག་རེ་ཟེར་དགོས་རེད། སྤུན་ཟླ་གཞིས་བྱེས་རེད་བ། ང་ཚོ་དེ་གི་ཚང་མ་ལོག་དེ་བོད་ཟེར་ནས་ཆགས་ཡ་ཁོ་རང་ཆོལ་ཁ་གསུམ་གྱི་མི་རིགས་རུག་རུག་ཆགས་ནས་བོད་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་དེ་ག་རེ་ཟེར་དགོས་རེད། འཛམ་བུ་གླིང་ངོས་འཛིན་ཁོ་རང་ཆོལ་ཁ་གསུམ་གཅིག་ཏུ་གྱུར་པའི་ག་རེ་ཟེར་དགོས་ད་བོད་རིགས་དེ་ག་ལ་ད་བོད་པ་ཟེར་ངོས་འཛིན་བྱེད་དགོས། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཙོ་བོ་དེ་ད་ག་རང་རེད་འདུག་བ། བོད་ཆོལ་ཁ་གསུམ་གྱི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན། སྐུ་མདུན་གྱིས་བཀའ་སློབ་ཕེབས་ཀྱི་ཡོད་རེད་ལ། ང་རང་ཚོ་བོད་པ་ཚོ་ཡིན་ནའི་སྔོན་མ་མནའ་གན་མཐུ་བོ་ཆེ་ཟེར་60་ཐམ་པའི་ལོ་ལ་ཡིན་པ་ཡིན། ཕལ་ཆེར་རྡོ་རྗེ་གདན་ལ་ཆོལ་ཁ་གསུམ་མི་ཚང་མས་རུག་རུག་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་ང་ཚོ་འགྲོ་གི་ཡིན་ཟེར་ནས་རྡོ་རྗེ་གདན་ལ་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་སངས་རྒྱས་པའི་གནས་ལ་ང་ཚོ་མནའ་བསྐྱལ་བ་རེད། ད་འདི་ང་ཚོ་ག་དུས་ཡིན་དུས་རྟག་ཏུ་དྲན་ནས་རེད་བ། ཨ་ནི་ལྷག་དོན་དུ་ང་ཚོ་ད་སྤྱི་ལོ་1940་ཞེ་གྲངས་50་འགོ་སྟོད་ནས་བྱས་བོད་ཤོར་ཡ་འགོ་བཙུགས་པ་རེད་བ། འོ་རེད། དེ་ཤོར་དུས་རྒྱ་གུང་ཁྲན་གྱིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཡ་དཔེ་རྒྱུག་པ་ལན་འདུམ་བྱས་འདུག་མ་གཏོགས་ཆོལ་ཁ་གཅིག་ལ་དམིགས་བསལ་དང་ཆོས་བརྒྱུད་གཅིག་ལ་དམིགས་བསལ་བྱས་མི་འདུག་བ། དཔེ་དེ་ཚང་མ་ལོ་ལ་དཔེ་དེ་ད་བོད་རིག་གཞུང་མི་རིགས་དང་བཅས་པ་མེད་པ་བཟོས་པ་རེད་བ། ད་འདི་འདྲ་ཡིན་དུས་ཙ་ནས་ང་རང་ཚོ་བོད་པ་བོད་ཀྱི་རང་དབང་སླར་གསོ་བྱས་ཏེ་ཆོལ་ཁ་གསུམ་རྡོག་སྒྲིལ་ནས་མཉམ་དུ་བྱེད་མ་ཐུབ་ན་བོད་ཀྱི་རང་དབང་སླར་གསོ་ཡོང་ཡ་ཁག་པོ་ཞིག་རེད། རེད་བ། བྱས་ཙང་དེ་འདྲ་ཡིན་དུས་བོད་སྤྱིའི་རྩ་དོན་དེ་བོད་ཆོལ་ཁ་གསུམ་མི་རིགས་འདི་གི་རག་ལས་བསྡད་ཀྱི་ཡོད་རེད། བྱས་ཙང་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་ང་ཚོ་འཆམ་པོ་བྱེད་མ་དགོས་ཡས་ཀྱི་རྒྱུ་མཚན་གང་ཡང་མེད་པ། ང་ཚོ་ག་རེ་ག་རེ་ཐོག་ལ་ང་ཚོ་མ་འཆམ་པ་བྱེད་དགོས། རྒྱུ་མཚན་ཡང་དག་ཡོད་མ་རེད། རྒྱུ་མཚན་ཅིག་ཡོད་ན་དེ་ཡང་བསམ་བློ་བཏང་ས་ཞིག་འདུག་བ། རྒྱུ་མཚན་ཡོད་མ་རེད། དེ་ཁོ་ད་ག་ཚོད་ད་བསམ་བློ་གུ་སུ་དོག་པོ་བཏང་རེད་བ། བསམ་བློ་གུ་སུ་དོག་པོ་བཏང་རེད་མ་གཏོགས་ཅིག་གིས་ང་ཚོ་མ་འཆམ་པ་བྱེད་དགོས་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ནས་བོད་སྤྱིའི་རྩ་དོན་དེ་བོད་རྒྱལ་ཁབ་ཟེར་དེ་ང་ཚོ་སྙིང་གི་དབུས་སུ་བཞག་སྟེ་ཨ་ནི་ཚང་མ་ལོག་གི་དཔེ་རེད་བ། སྐུ་མདུན་གྱི་དགོངས་པ་ནང་བཞིན་སྒྲུབ་ཡ་ལ་འདི་གནང་བ་ཡིན་ན་བོད་ཀྱི་བདེན་མཐའ་ད་ལྟ་ངས་ལམ་སང་ལོ་50་ལམ་སང་སེལ་ཐུབ་ཀྱི་ཞུ་ཐུབ་མ་རེད། ནམ་ཞིག་ཅིག་སེལ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ང་རང་ཚོ་འཆམ་པོ་བྱེད་མ་ཐུབ་ན་བོད་ཀྱི་བདེན་མཐའ་སེལ་རྒྱ་མིས་བལྟས་བསྡད་ཡོད་རེད། རྒྱ་མི་གིས་བོད་ཀྱི་རིག་གཞུང་ག་གི་ཅིག་གི་ད་གནོད་པ་སྐྱེལ་གྱི་འདུག་ད་ཟླ་བ་7་པའི་ཚེས་གྲངས་ག་ཚོད་ཅིག་ནས་ད་ལྟ་སྲིད་ཇུས་གསར་པ་ཅིག་བཏིང་གི་འདུག་བ། དེ་དཔེ་སྲིད་ཇུས་སྡུག་ཅག་ མི་རིགས་མཐུན་སྒྲིལ་ཡར་འཕེལ་ལབ་ཡས་དེ། འོ་དེ་ད་ངའི་མིང་དེ་ཡག་པོ་ཆགས་མ་ཁྱེད་རང་གསུང་ཡས་དེ་རེད་བ། དེ་དེ་ཚོ་བྱས་ཏེ་ང་ཚོ་དངོས་གནས་ད་བོད་ཆོལ་ཁ་གསུམ་ད་རྩ་མེད་བཏང་ཡས་ཀྱི་སྲིད་ཇུས་སྡུག་ཅག་ཅིག་རེད་འདུག་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་དུས་ཚོད་ཅིག་ལ་ང་ཚོ་བོད་པ་ཚོ་མཉམ་དུ་མ་བྱས་ན་ང་ཚོ་དངོས་གནས་ང་ཚོ་ཞབས་འདྲེན་རེད་ད། ང་ཚོ་དངོས་གནས་ང་ཚོའི་མི་ཐོག་དེ་མ་འོངས་པ་ན་ང་ཚོའི་སྤུ་གུ་བུ་རྒྱུད་དེ་ཚོ་ཁོང་ཚོ་ཤེས་ཡོན་བྱས་ནས་ཁོང་ཚོ་གུ་ཡངས་པོ་སླེབས་ཀྱི་རེད་བ། ཨ་ཙི་ང་ཚོའི་སྤུ་གུ་རྨོ་མོ་དེ་དེ་འདྲས་མི་མ་རབས་དང་མི་ག་སོ་ཐ་ཤལ་ཅན་དེ་འདྲས་བྱུང་ཞེས་བོད་རྒྱལ་ཁབ་དེ་དུས་མེད་པ་བཟོས་ཤག་དེ་འདྲས་བཤད་ཡ་ཙམ་ལས་ན་ང་རང་ཚོ་ནས་ཏོག་ཙམ་ག་སོ་རེད། ང་རང་ཚོ་མི་སུ་ཡིན་ནའི་གཤིས་ཀ་བླ་མ་དེ་ལྷོད་ལྷོད་ཅིག་ཤེས་དགོས་རེད་བ། དེ་རྙོག་དྲ་བཟོ་མཁན་ཅིག་བྱས་བསྡད་ན་ཆོ་ཅན་མི་འདུག་བ། སུ་ཤི་དུས་ཡིན་ནའི་ཨ་ཙི་དངོས་གནས་ངས་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཡིན། ངས་བོད་ཀྱི་བསྟན་སྲིད་ཛ་དྲག་གི་སྐབས་ལ་ངས་ག་རེ་ཡིན་ནའི་དེ་ཞེ་པོ་ཅིག་ཞབས་འདེགས་སྒྲུབ་མ་ཐུབ་ནས་ངས་གནོད་སྐྱེལ་མེད་བསམ་པའི་སོ་སོ་འགྱོད་པ་མེད་པ་ཅིག་ཤི་ཡ་ཅིག་ང་ཚོ་སུ་ཡིན་ནའི་དགོས་རེད་བ། ཁམས་པ་ལ་དགོས་ཀྱི་ཡོད་རེད། དབུས་གཙང་ལ་དགོས་ཀྱི་ཡོད་རེད། མདོ་སྨད་ཀྱི་མི་ལ་དེ་དགོས་ཀྱི་ཡོད་རེད། ད་འདི་ཚང་མ་ལོག་གི་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ནས་ང་ཚོ་ཧ་ཅང་སུ་བཅད་ཡོད་མ་རེད། དེ་ཙང་འདི་དཔེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་ནས་འཆམ་པོ་བྱས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད། འདི་ཚང་མ་ལོག་གནང་རོགས་བྱེད་ཟེར་ང་གཞོན་སྐྱེས་ཚོར་རེ་བ་ཆེན་པོ་ཡོད། ད་རྒན་པ་ཚོ་བུ་སུ་ལྟ་བུ་རེད་བ། བུ་སུ་ལྟ་བུ་ད་གཞོན་སྐྱེས་ཚོ་བསམ་བློ་རྒྱ་ཆེན་པོ་བཏང་དེ་འདྲས་ང་ཚོ་ད་མཚམས་མཚམས་ཕྱི་མིག་ལྟ་དགོས། སྔོན་མ་ཡག་ག་ག་རེ་བྱས་འདུག་སྔོན་མ་སྡུག་ག་ག་རེ་བྱས་འདུག་རྒྱ་མིས་ཤེས་དགོས་རེད། རྙིང་དོར་བཅུད་ལེན། རྙིང་པ་དེ་ཕར་གཡུག་དེའི་ནང་ནས་ཡག་ག་དེ་ཚུར་ལེན་དགོས་རེད། ང་ཚོ་ནོར་འཁྲུལ་བྱས་པ་དེ་ག་ནི་ཡོ་བསྲང་བྱེད། སྔོན་མ་ལས་ཀ་འདི་འདྲ་འདི་འདྲ་བྱས་ང་ཚོ་ནོར་འཁྲུལ་བྱས། ང་ཚོ་ཆོལ་ཁའི་ཆོལ་ཞེན་བྱས་བྱས་ང་ཚོས་པའི་ཆོས་བརྒྱུད་ཀྱི་ཆོལ་ཞེན་བྱས་བྱས་དེ་འགྲིག་མི་འདུག་དེ་ཚོ་ཕར་བླུག་ཡང་ལེགས་ཆ་དེ་ཚོ་ཚུར་ལེན། ཨ་ནི་ང་ཚོ་ཡར་རྒྱས་སུ་འགྲོ་དགོས་རེད། འདི་ད་རྗེས་མ་གཞོན་སྐྱེས་ཚོས་ཏན་ཏན་གནང་གི་རེད་བསམ་གྱི་འདུག་ང་རེ་བ་ཆེན་པོ་ཡོད།